རྗེ་བཙུན་སྒྲོལ་མ་ཇོ་མོ་སྒོམ་དུས། དང་པོ། རང་གི་སྤྱི་བོའི་གཙུག་གི་ནམ་མཁའ་ལ་མེ་ཏོག་པདྨ་ཞིག་བསྒོམ། གཉིས་པ། མེ་ཏོག་པདྨ་དེའི་སྟེང་དུ་ཀྲམ་དབྱུག་ལྗང་ཁུ་ཞིག་བསྒོམ། ཀྲམ་དབྱུག་དེ་ཉིད་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་བསྒོམ། གསུམ་པ། ཀྲམ་དབྱུག་དེ་ཉིད་གནས་གྱུར་ཏེ་རྗེ་བཙུན་སྒྲོལ་མ་ཇོ་མོའི་སྐུར་གྱུར། སྒྲོལ་མ་ཇོ་མོའི་སྐུ་ལུས་ལས་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་བསྒོམ། བཞི་བ། རྗེ་བཙུན་སྒྲོལ་མ་ཇོ་མོའི་ཐུགས་ཀར་ནས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས། རང་གི་ལུས་ལ་ཕོག། ལྔ་བ། རང་གི་ལུས་དེ་ཉིད་ལས་ནད་གདོན་སྡིག་སྒྲིབ་རྐྱེན་ངན་བག་ཆགས་དང་བཅས་པ་ཐམས་ཅད་དེ་དག་པར་བསམ་ནས་རྗེ་བཙུན་སྒྲོལ་མ་ཇོ་མོའི་གསོལ་འདེབས་ལན་གསུམ་བརྗོད། པོ་ཏ་ལ་ཡི་གནས་མཆོག་ནས། ཀྲམ་དབྱུག་ལྗང་ཁུ་ལས་འཁྲུངས་ཤིང་། ཀྲམ་དབྱུག་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་ཡབ་ལ་ཕྱག་འཚལ་ལོ། པོ་ཏ་ལ་ཡི་གནས་མཆོག་ནས། ཀྲམ་དབྱུག་ལྗང་ཁུ་ལས་འཁྲུངས་ཤིང་། ཀྲམ་དབྱུག་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་ཡབ་ལ་ཕྱག་འཚལ་ལོ། པོ་ཏ་ལ་ཡི་གནས་མཆོག་ནས། ཀྲམ་དབྱུག་ལྗང་ཁུ་ལས་འཁྲུངས་ཤིང་། ཀྲམ་དབྱུག་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་ཡབ་ལ་ཕྱག་འཚལ་ལོ། དྲུག་པ། རྗེ་བཙུན་སྒྲོལ་མ་ཇོ་མོས་བྱིན་གྱིས་བརླབས་པའི་དབང་གིས་རང་གི་ལུས་དེ་ཉིད་ཕྱི་གསལ་ནང་གསལ་དང་ལྡན་པར་ཞིག་གྱུར། བདུན་པ། རྗེ་བཙུན་སྒྲོལ་མ་ཇོ་མོ་རང་གི་ལུས་ལ་ཐིམ་ནས། རང་དང་རྗེ་བཙུན་སྒྲོལ་མ་ཇོ་མོ་གཉིས་དབྱེར་མེད་པར་གྱུར། རང་གི་ལུས་དེ་ཉིད་ཀྱང་རྗེ་བཙུན་སྒྲོལ་མ་ཇོ་མོའི་སྐུར་གྱུར། བརྒྱད་པ། རང་དང་གཉིས་སུ་མེད་པའི་རྗེ་བཙུན་སྒྲོལ་མ་ཇོ་མོའི་སྐུ་ལུས་ལས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས། ཕྱོགས་བཅུའི་ཞིང་རབ་འབྱམས་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་བླ་ན་མེད་པ་ཕུལ། དགུ་པ། ཕྱོགས་བཅུའི་ཞིང་རབ་འབྱམས་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པའི་དབང་གིས། རང་དང་གཉིས་སུ་མེད་པའི་རྗེ་བཙུན་སྒྲོལ་མ་ཇོ་མོའི་སྐུ་ལུས་ལས་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། 10 པ། རང་དང་གཉིས་སུ་མེད་པའི་རྗེ་བཙུན་སྒྲོལ་མ་ཇོ་མོའི་ཐུགས་ཀར་ནས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས། མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། འོད་ཟེར་དེ་དག་གི་ནང་དུ་སྒྲོལ་མ་ལྷ་21བྱོན་ནས། སེམས་ཅན་དེ་དག་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་དང་བཅས་པ་ཐམས་ཅད་དེ་དག་པར་བསམ་ནས། སེམས་ཅན་ཐམས་ཅད་དང་ལྷན་ཅིག་ཏུ་རྗེ་བཙུན་སྒྲོལ་མ་ཇོ་མོའི་སྙན་པ་ཨུ་དུ་རུ་རུ་སྒྲོག་པར་བསམ་ནས་བཟླས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 31པ། སྒྲོལ་མ་ལྷ་21རང་དང་གཉིས་སུ་མེད་པའི་རྗེ་བཙུན་སྒྲོལ་མ་ལྗང་མོའི་ཐུགས་ཀ་ལ་ཐིམ། 12པ། རང་དང་གཉིས་སུ་མེད་པའི་རྗེ་བཙུན་སྒྲོལ་མ་ལྗང་མོ་ཏྲཾ་ཡིག་ལ་ཐིམ། ཏྲཾ་ཡིག་ནཱ་ད་ལ་གནས་གྱུར། ནཱ་ད་ཆུང་རུ་ཆུང་རུ་ཆུང་རུ་འགྲོ་ནས། མཐར་མི་དམིགས་པའི་གནས་སྐབས་སུ་རང་ཉིད་མིག་ཡར་གདངས་ནས། མདུན་གྱི་དངོས་པོ་དེ་ཉིད་ལ་མ་བལྟ་བར། བར་གྱི་སྟོང་པ་ཉིད་དེའི་ངང་ལ་བཞག་ནས། དགའ་བ། སྟོང་ཉིད། ཤེས་རབ། སྙིང་རྗེ། དེ་བཞི་བོ་དབྱེར་མ་མཆིས་པ། སྟོང་སང་ངེ་གསལ་ལེ། ཧྲིག་གེ། ལྷན་ནེ་ཡོད་པ་དེའི་ངང་ལ་རེ་ཞིག་མཉམ་པར་བཞག། འདི་ནི་རྗེ་བཙུན་སྒྲོལ་མའི་དོན་གྱི་གནས་ལུགས་ཡིན་པས་ངོ་ཤེས་པར་གྱིས། 13པ། གལ་སྲིད་སྟོང་པ་ཉིད་ལ་ངེས་ཤེས་ཆུང་ན། རང་གི་སྤྱི་བོའི་གཙུག་གི་ནམ་མཁའ་ལ། རྗེ་བཙུན་སྒྲོལ་མ་ལྗང་མོ་སྐུ་མངོན་སུམ་དུ་བཞུགས་ཡོད་སྙམ་པའི་མོས་པ་དང་བཅས་ཏེ་རྩེ་གཅིག་ཏུ་བསྒོམ། 14པ། རང་གི་ལུས་དེ་ཉིད་ཀྱང་རྗེ་བཙུན་སྒྲོལ་མ་ལྗང་མོའི་སྐུར་གྱུར། རྗེ་བཙུན་སྒྲོལ་མ་ལྗང་མོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པའི་དབང་གིས། དེ་རིང་བདག་གིས་སྒོམ་སྒྲུབ་ཉམས་ལེན་བྱས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་དེ། མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བསམ། མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་གནས་སྐབས་འཁྲུག་རྩོད་ནད་དང་སྡུག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་དེ་ཞི་ནས། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་སྙམ་པའི་ཀུན་སློང་དང་ཀུན་སྤྱོད་ལ་སོགས་པ་བླང་དོར་མ་ནོར་བའི་སྒོ་ནས་མཇུག་བསྔོ་བ་དམ་པ་ནི། བདག་གིས་ཚེ་རབས་ཀུན་ཏུ་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་འཕྲིན་ལས་མ། སྔོན་བྱོན་ཞལ་གཅིག་ཕྱག་གཉིས་མྱུར་བྱོན་མ། ཡུམ་མཆོག་ཨུཏྤལ་བསྣམས་མའི་བཀྲ་ཤིས་ཤོག། རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་སུ། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག།